ད་ལྟ་ཐོན་འགྲོ་གི་ཡོད། ང་ཚོ་ད་ཕྱི་ལོགས་ནུབ་ར་འགྲོ་ཡ་ཡིན་པ། ད་རེས་སྦག་སྦག་བཞག་བཞག་ཡིན། ད་མོ་ཊ་འགྲོ་བཞག་ཡོད། ཨ་ནི་དེ་དངོས་གྲུབ། དངོས་གྲུབ་བྱས། པད་མ། དེ་ཨང་མོ། ཚང་མ་དེ་ད་རེས་ཡར་འགྲོ་དེ་ད་སྦག་སྦག་ཡོད་མ་རེད། ཟངས་མདོག་དཔལ་རི། ང་ཚོ་ཟངས་མདོག་དཔལ་རི་ནས་ཡར་སླེབས་ཡིན་པ། མ་གི་ཟངས་མདོག་དཔལ་རི་རེད། ལ་དྭགས་ཀྱི་ཟངས་མདོག་དཔལ་རི། ད་ང་ཚོ་འདི་ནས་ཡར་སླེབས་དེ་ད། ད་ང་ཚོ་ག་པར་སླེབས་སོང་ན་ད་ཁ་ཐུང་ལ་འགྲོ་དེ་ཡོད། ཁ་ཐུང་ལ་ལམ་ཁ་དེ་རེད། ད་ལ་དྭགས་སླེབས་ནས་ཡར་འགྲོ་དེ་ཡོད། ད་རྒྱལ་པོ་གི་ཅོག་ལས་རྒྱལ་པོ་ཅོག इसको घोड़ा चौक, རྒྱལ་པོ་ཅོག་घोड़ा चौक बोलेगा, है ना? འདི་རྒྱལ་པོ་གི་འདི་དྲན་རྟེན་ཆེད་དུ་ཅོག་འདི་བཟོས་ད། མེ་མོ་རི་ཡལ་འདི། འདི་ལ་གོ་ར་ཅོག་ལབ་ལ། ལོ་ངོ་རྒྱ་གར་དང་ཚོ། བི་ཧ་རི་དང་ཚོ། མིང་ཅན་ཅན་དུ་གོ་ར་ཅོག་མར་ཀེ་ཊི། རྒྱལ་པོ་སེང་གེ་རྣམ་རྒྱལ་ག་ཅི་རེད། རྒྱལ་པོ་སེང་གེ་རྣམ་རྒྱལ་ཅོག་འདི་ལ། ཁོང་ཚོ་རྒྱ་གར་གོ་ར་ཅོག་ལ་ཞེས་པ། འདི་ནི་ཡར་འགྲོ་ཡ་རེད། འདི་མཆོད་རྟེན། མཆོད་རྟེན། सब्जी ये लेना, हम लोग फल वगैरह लेगा ना? संतरा लेंगे। संतरा लेना। ང་ཚོ་དེ་ལས་དེ། ང་ཚོ་ལ་དྭགས་རྒྱལ་ཁང་ཁ་ས་དེ་གེ་ཊི། ཝེལ་ཀམ་གེ་ཊི། ད་ང་ཚོ་དེ་ནས་རའིཊ་སའིཌ་ལ་ཕར་འགྲོ་ཡ་རེད་ད། དེ་དར་ལྕོག་བཏང་ས། དར་ལྕོག་སྒར་ས་འདི་རེད། དར་ལྕོག་བཏང་། དེ་ནས་དེ་འདུག་སེ་ནས་ཡ། འདུག་འདི་རེད་ད། བའི་ཀར་ཅེག་པོའིན་ཊི། བའི་ཀར་ཅེག་པོའིན་ཊི་རེད། དཔེ་ཆ། ये है राइडर्स, राइडर्स ཚང་མ་དེ། ང་ཚོ་དེ་ཁ་ཐུང་ལ་སླེབས་པ་རེད་ད། སབ་ལའི། ཁ་ཐུང་ལ་རེད། ཁ་ཐུང་སྙིང་རྗེ་མོ་འདུག་ང་ཚོ་ནང་ལོགས་ཚང་མ་རེད་ད། ག་འདྲ་གབ་མར་ཀེ་ཊི། གབ་ག་འདྲ་མར་ཀེ་ཊི། ང་ཚོ་ཡིན་གབ་མར་ཀེ་ཊི་ད། སེ། ཨོཕ་རོཌ། འདི་མ་ལེབ་ལེབ་བཟོས་འདུག་ད་ཁོ་ཚོ་ནང་ཡག་པོ་བཟོས་ལྷག་འདི། साइकिलिंग। क्यों आपने मारा? Cycling བཏང་འདུག་དེ་ཞིག་དེ། ཁར་ཐུང་ལ་གི་ཁར་ཐུང་ལ་ད་འདི་ད་མེན་པོའིན་ཊི། ཊུ་རིསི་པོའིན་ཊི་ད་དེ། ཀི་ཀི་སོ་སོ་ལྷ་རྒྱལ་ལོ། དེ་ཁར་ཐུང་ལ་སླེབས་ད། ཁར་ཐུང་ལ་སླེབས་སོ། ཁར་ཐུང་ལ། དེ་ཁར་ཐུང་ལ། ཚང་མ་དེ་ད། हाँ, चलो, नहीं, नहीं। क्या करना है? क्या खींचना? डिफिकल्ट हो जाएगा अभी। अब डेटिंग वाला सब पकड़ेगा यहाँ पर। जो जो डेट पे लाया, सब पकड़ लेगा कैमरा में। Riding. ཁར་ཐུང་ལ་ཀེམ་ར། Photo point, view point. Wow, wow, wow. नजदीक से दिखेगा ना। जिस दिन वहाँ पे उधर है ना, बहुत सारा दिन ना, फोटो खींचा, जो अभी देख, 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 जंगली। ये देख, जंगली आदमी। साला। ये देख, ये देख। ओए जंगली, साइड में कर भैंस की, दिमाग खराब। ये फोटो में डाल देता तुम लोग जंगली की तरह। है ना? ये खंगचा है। रोड बड़ा गया, चौड़ा, नाली पानी जाने के लिए। क्योंकि नहीं तो पानी इधर आएगा ना। ཆུ་དེ་ཚུར་སླེབས་ཡོད་ར། ལམ་ཁ་ཆགས་ཤིག་དེ་གངས་ཆགས་དང་། དེ་ཆུ་འདུག་ད། དེ་ནཱ་ལི་འགྲོ་ས་དགོས་ར། क्योंकि नाली नहीं बनाएगा तो पानी पूरा हो जाएगा, रोड खा जाता ना। དེ་གངས་འདུག་དེ། खाना खा, चाय पी के। वाह, देखो, है ना, मौसम चेंज। मौसम ऐसे ही रहता है। ओ, जा रहा है लोग। དེ་གངས་འདུག་ད། ཆར་པ་རྒྱག་ད། ཆར་པ་རྒྱག बरसात हो रहा है, बारिश हो रही है। यहाँ से फेंका था, जहाँ से ये शीट लगा ना, हाँ, हाँ। यहाँ से नीचे को फेंक दिया गाड़ी। अच्छा। हाँ। नीचे जाते समय, आते समय? वहाँ जा रहा था। अच्छा। वो बीच में पहुंच गया था गाड़ी, पता है? ओ हो हो हो। སྙིང་རྗེ། ཁོ་གྲོགས་པོ་ཅིག་འདི་ནས་མར་མཆོངས་ལ་ས། ག་རེ་ཚར་ལ་ས། ཡང་མ། ཁ་རྡུང་ལ། ད་ད་ལྟ་སྤྱི་ཟླ་7པ། སྤྱི་ཟླ་7པ་ལ་ཁ་རྡུང་ལ་གངས་འདི་འདྲ་རེད། ད་འདི་གངས་འདི་ཞུ་སོང་ན་ནི་ད་ལྟ་ལ་དྭགས་ཀྱི་ད་ཆུ་འགྲོ་སའི་ཆུ་ཡོང་ཁུངས་ཚང་མ་བརླག་འགྲོ་རེད་ས། ལ་དྭགས་ཆུ་ཚང་མ་ད་ལྟ་ཁ་རྡུང་ལ་ཡི་འདི་གི་ལེ་ཤར་འདི་འདྲ་ཡི་འདུག་ཨ། འདི་འདྲ་རེད། आयंग बोलेगा, देखो कैमरा निकाल रहा है। ཨེ་བོད་པ་ཅིག་འདུག་བོད་པ་བོད་པ་བོད་པ་བྷའི་གི་བོད་པ་བྷའི་གི་ཇེན་ཀེ། हाँ, ये ཡ་སའུཐ་པུ་ལུ་སླེབས་སོང་། སའུཐ་པུ་ལུ། ཨ་ནི་ང་ཚོ་ངོ་ཤེས་པ་ཞིག་ཐུག་སོང་ད། ཨ་ཡ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ་དེ་སུ་ཡི་གཅིག་པོ་རོགས་པ། དེ་དེ་དེ། མི་སིས། ཨ་ལེ། ཕ་སྦག་སྦག་ཤ་ལ་ཁྱོད་རེད། རེད་རེད་རེད། བོད་སྐད་ད་ག་ཡོད་ཟེར། JK ཞིག JK10། Yes, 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 yes. ཡ་ནས་མེད་སྦག་སྦག། རེད་རེད། རོགས་པ་གཅིག་ག་ཅིག་ཅོ་གོ་ཁོ་ཡིན་ན་རོ་ཕེ་མི་ལི་ཡོད། ང་ཕེ་མི་ལི་ཡིན་དུ་ཡོད། ད་ང་ཚོ་ཕེ་མི་ལི་ལོ་ཀེ་ཤན་ཅེན་ཇི་བྱས་ཏེ་ཚང་མ། དེ་དེན། Say hi. Hi. Hi ཡིན་ལ། Hi. Say hi. དེ་ཨ་མ། ཨང་མོ་ཨ་མ། དེ་པད་མ། ཤོག་སྐྱིད་འཛོམས་ཤོག་ཤོག་ཨ་ཡང་ཤོག་ཨ་ཡང་། དེ་ཨ་ཡང་བྱས། ཨ་ཞང་ལེ་བྱས། དེ་སྐྱིད་འཛོམས་ལེ་ས་དེ་རྒྱུ། དེ་གཡུ་སྒྲོན། གཡུ་སྒྲོན་རྒྱབ་ལོགས་ཅིག་མ་བཏང་རྒྱབ་ལོགས་ཡོད་རྒྱུ་དེ། དེ་གཡུ་སྒྲོན་ཨ་ཡུམ་ལ། ཤོག་ཤོག་ཤོག་འདི་ཚང་ཆེ་ཡོད་ཁོང་ཚོ་དེ་རེ་སི་ཊོ་རན་ལ། ཨི་ག་རྒྱབ་འདུག་ཡ། ཨི་རྒྱབ་ལ་ཡོད་དོན། ཡ་ད་ང་ཚོ་དེ། དེ་ལ་ཁ་ལག་འགྲོ་ས་ཡ་ཡིན་པ་ཚང་མ། སའུཐ་པུ་ལུ། སའུཐ་པུ་ལུ་སླེབས་སོང་། དེ། ཨེ། ཧེ་ལོ་དེ། ཁྱི་རྒྱགས་པ་རྒྱགས་པ་དེ། ཁྱི་རྫིག་པོ་རྫིག་པོ་དེ། དེ་ལ། ཤ་ཟ་ཡོད་ཧ་གོ་ཡིན་ཟེར། ལམ་སང་སླེབས་དེ། དེ་ང་ཚོ་འདི་ང་ཡིན། ང་ཅི་ཀེན་ཅ་ཝལ་ང་ཡིན་པ། སྐྱིད་འཛོམས་ང་ཡིན། ཅི་ཀེན་ཅ་ཝལ། དངོས་གྲུབ་དང་ཁོང་ཚོ་དེ། དངོས་གྲུབ་ར་ཇ་མ་ཅ་ཝལ་ང་སོང་། ཨང་མོ་མེ་གི་རེད། པད་མ་མེ་གི་རེད། གཡུ་སྒྲོན་ར་ཇ་མ་ཅ་ཝལ། དེ་ཨ་ཡང་ལེ་ཁོང་ཚང་མ་དེ་ཕ་གི་ཁ་ལག་ཟ་ན། ནོར་ཐི་པུ་ལུ་དེ་རེད། ནོར་ཐི་པུ་ལུ། ཡི་ལོ་ཀེ་ཤན། དེ། ཡ་ད་དེ་སྐྱིད་འཛོམས་བི་ཌིའོ་རྒྱག་གི་འདུག་ཤུ། པར་རྒྱག་གི་འདུག་པར། དེ། འདི་ནོར་ཐི་པུ་ལུ་རེད། ནོར་ཐི་པུ་ལུ། རེད་རེད་རེད། ཡ། ཨ་ཡམ་དེ་དེ་ཁྱེད་ལ་བིས་ཀུ་ཊི་དེ་ད། ད་འགྲོ་ང་ཚོ། ཤོག་ད་དེ་ཟ་ཚར་མིན་དེ། དེ་ཟ་ཚར་ཡ་ཅེ་མིན་དེ་དཀོན་མཆོག་ག་ཚོད་ཟ་ཡ་ད། དེ་ང་ལ་ད་ཧོ་པིར་ལ་ད། ད་དཀོན་མཆོག་སུ། ཀུར་ཀུར་ལ་ཟ་དེ་ཤི། ཤོག་ད་ཁྱེད་ཚོ་འགྲོ། འགྲོ་འགྲོ་ད་འགྲོ། ཚ་ལེ། ते view point से वो दे ये लोकेशन बहुत अच्छा है नहीं? ऊपर से तो अच्छा ये लोकेशन ये ठीक है। दे लोकेशन ठीक था। वाओ। सच है ये location, next time ये अच्छा बनेगा, है ना? लोकेशन अच्छा है, ये अच्छा बन जाएगा। མ་གི་རི་དེ་ཚོ་ད་ག་འདྲ་སྙིང་རྗེ་པོ་ཚོན་ཁྲ་ལེ་ཡར། རི་གི་ལེ་ཡར་དེ་ཚོ་ཁ་ཁ་है ना? पहाड़ का लेयर देखो ना, कितना अच्छा है कलरफुल। अच्छा। Are you gonna give their dog food? Yes. Here's my egg. What are we gonna pack? ཏེས་ཉོབ་ཏོ་ཆགས་ས་ང་ཚོ་དེར་ད། རྒན་ཏེས་ཕི་རེཤ་བྱས་ཏེ་ཁྲིད་དོ། Stay alive, think and drive. དེ་ཕྱིར་ང་ཚོ་ཉོབ་ཏོ་ཉོབ་སང་ཡ་ཞིག་ད་ཏེས་དེ་སྒུག་ཡིན་པ། ཕི་རེཤ་བྱས་ད་ང་ཚོ་དེ་དེ། དེ་ད་ང་ཚང་མ་དེ་ཚ་ལུ་མ་ས་དེར། ཚང་མ་enjoying, fresh up time. ཚང་མ་དེ་ལྷོད་ལྷོད་དེ་ད་དེ། གནམ་གཤིས་སྐྱིད་པོ་ཞིག་འདུག་གྲང་མོ་མི་འདུག་དཔེ་སྐྱིད་པོ་འདུག་ཝིན་ཅི་རེ་ཅིག་ཁོ་ན་འགྲིག་ད་ཤེས། ཚང་མ་ཡག་པོ་འདུག་ཝིན་ཅི་རེ་ཅིག་ཁོ་འདི་འདྲ་ཡག་པོ་འདུག་དེ་ཁྲིད་ད། Stay alive, think and drive ལ་ད་འདི་ཕྱིན་ང་ཚོ་ངལ་གསོ་རྒྱག་ད་དེ་ལ། है ना? मैंने बोला यहाँ लिखा है ना, stay alive, think and drive, इसलिए हम लोग रेस्ट किया बोला। नहीं तो ngutu थोड़ा बोर हो रहा था ना, तो सब फ्रेश अप हो गया। དེ་དེ་ནི་མ་ད་ཝིའུ་ག་འདྲ་ཡག་པོ་དེ། རི་དེ་སྙིང་རྗེ་ལ་སོབ་ཏོན། अच्छा, वो रोड बंद करके रखा है ना, पत्थर लगा के रखा है, है ना? ཨོ་དེ་པེང་གོང་ལམ་ཁ་ཅིག་དེ་ནི་ཕར་འགྲོ་རེད། ཤོག་དང་པེང་གོང་དེ་ལམ་ཁ་དེ་བན་ཆེ་ཞིག་དང་ད། ནམ་དེ་ཆུ་ལེ་བ་ར། ཁ་སང་ལམ་ཁ་ཅིག་ཆེ་ཞིག་ཆུ་བླུགས་དེ་ར། དེ་ཅི་ནི་ལམ་ཁ་བན་ཆེ་ཤ། ཨ་དེ་རེད་ད། Go kart. དེ་བཟོས་དེ་སྙིང་རྗེ། མཆོད་རྟེན། ཁ་ལག་ཟ་ས་ཕུཌ་ཀོར་ཊར། མཆོད་རྟེན་ག་འདྲ་ཡག་པོ་ཤག་དེ་ནས་ཕར་ལེབ་ལ་འགྲོ་ཡ་ང་ཚོ། ལས་དང་ཚོ། དེ་ཧུན་དར་དོ། ཧུན་དར། ཧུན་དར་བྱས། དེ། དེ་ནས་ཡར་འགྲོ་ན་འདི་འགྲོ་གི་རེད། ཐུར་ཐུག་ད་དེ་ནས་ཡར། ང་ཚོ་འདུག་ཟེར་ནས་ཧུན་དར་ཚུར་ཊརན་བྱས་པ། ང་ཚོ་དེ་མོ་ཊ་བཀག་ཤག་ཇ་བཏུང་། ཨ་ནི་ད་ཨ་མ་ཁོང་ཚོ་མོ་ཊ་སྒུག་བསྡད་ཡོད། ཨོ་འདི་རེད། དེ་ང་ཚོའི་མོ་ཊ་དེ། ད་ཚང་མ་དེ་ད་ཇ་བཏུང་། འདི་དེ་ང་ཚོ་ཇ་བཏུང་དེ། ཧའི་རོན་ཌུ་ལལ། तेरी भैंस की? हेलो। तेरी भैंस की? ये वाला तेरी भैंस की? ཇ་ལ་ཛ། དེ་ཨ་མ། ཨ་མ་ང་ཚང་མ་དེ་ལའིན་འདི་འདྲ་དེ་དེ། དེ་ད། དེ་སྟེང་ཨ་མ་ང་ཚང་མ་དེ། དེ་ངའི་བུ་མོ། ངའི་བུ་མོ། བུ་མོ་མཛེས་མ་འགྲོ་ལ་ནི། ངའི་བུ་མོ་མཛེས་མ། ཨ་བོ་ང་མིག་ལོག་ལྟ་སྐད་ལམ་སང་། ཨ་བོ་ང་མིག་ལོག་ལྟ་སྐད། ཨ་བོ་ང་ཨེ་གུ་ཆུ་ཨ་བོ་ང་། ལེ་ད། དེ་སྤུ་གུ། དེ་སྤུ་གུ་སྙིང་རྗེ། ཨ་མ་མཉམ་དུ་བཏང་ཡོད་སྤུ་གུ། དེ་ལ་ཡོད་དེ་སྤུ་གུ་སྙིང་རྗེ་མོ་ཞིག་དེ། སྤུ་གུ་སྙིང་རྗེ་ལ། ཨེ་མ་ནི་བྱུང་གི་མེད་ལ་སོང་། དངོས་གྲུབ་ནི་བྱུང་གི་མེད་ལ་སོང་། ད་ཁ་བ་ད་ང་ཚོ་གུ་རུབ་ཁ་བ་ད་དེ་ད། ང་ཚོ་གུ་རུབ་དེ། ཨེ་ཤ་བ་ཤ། དེ། དེ། སྤུ་གུ་ཉན་ཉན་ཞིག་བརྙན་པར་ཡོད་རེད། སྤུ་གུ་ཉན་ཉན་ཞིག་པར། ཨའུ། དེ། ཨེ་བི་ཨུ། བིས་ཀུ་ཊི། ཨ་བིས་ཀུ་ཊི་ཟ་གི་དེ་བིས་ཀུ་ཊི། དེ། དེ་སྤུ་གུ་ཉན་ཉན་སྙིང་རྗེ། སྤུ་གུ་སྙིང་རྗེ་གདོང་པ་སྙིང་རྗེ་མེད་ད་སྤུ་གུ་ད། ཧེ་ཧེ། དེ་མཉམ་སྙིང་རྗེ་དེ་སྙིང་རྗེ། ཧ་ལོ། དེ་ད་ང་ཚོ་ཚང་མ་དེ། ད་ཅ་ལོ། ཨོ་སུ་འགྲོ་ང་སུ་སུ་ད། ཨ་མོ་ངའི་ཅར་ནས་ཁོ་ན་ཀོན་ཀོན་ན། ཨའོ། मैं फोटो खींचेगा ना, आप लोग चलो। ཨེ་ང་། ཁྱེད་ཚོ་རྒྱབ་ལ་ཡ། Yes, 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 yes. གདོང་པ་གདོང་པ། གདོང་པ་གདོང་པ་གདོང་པ། སྐྱིད་འཛོམས་བྱས་བཞག་ཐག་པ་ཟིན། ཐག་པ་ཟིན་ཏེ། ཐག་པ་ཟིན་ཏེ། ཡ་ཚུར་ད། Ready? One, two, three. དེ་གུ་རུབ་དེ། ཁོ་ཚོ་གུ་རུབ་འགྲོ། line line up འགྲོ། Line up. དེ་སྐྱིད་འཛོམས་ག་ཅི་དེ་ཆུང་ཆུང་ཞིག་འོན་ཏེ་སྐྱིད་འཛོམས་སྐྱིད་འཛོམས་གོ་བ་མི་ཐ་ན་ཅེ་ད། ཨེ་ནི་བྱས་པ་ཞེ་དོགས་བྱས་མིག་ལྷོད་ལྷོད་གཟུགས་པོ་ལྷོད་ལྷོད་དེ། གཟུགས་པོ་ལྷོད་ལྷོད་དེ། ང་ཟིན་ཏེ་ཐག་པ་ཟིན་ཏེ་ཟིན་ཏེ། Support, support. ཧམ་ཧམ། རིང་མ་རེད་ཅེ། ཁྱེད་རང་རྐང་པ་ཟིན་ཏེ་རིག་གོ་ད། རྐང་པ་དེ་རྐང་པ་དེ་སྦྱར་ཏེ་རྐང་པ་སྦྱར་ཏེ། སྦྱར་ཏེ། རྐང་པ་དེ་ཚུར་སྦྱར་ཏེ། གཏིང་དེ་འོ་དེ་འོ་དེ་ཚུར་སྦྱར་ཏེ། མ་ཞུ་མ་དོ། མིག་མིག་ཁ་ཐུག་དེ་ཁྱེད་ཉི་མ། ཁོ་རང་འགྲོ་ར་ཡ། ཁོང་ཚོ་མཉམ་དུ་འགྲོ་ར། སྐྱིད་འཛོམས་ཁོང་ཚོ་སླེབས་ཏེ། སྐྱིད་འཛོམས་གུ་རུབ། སྐྱིད་འཛོམས་གུ་རུབ་སྟེང་ང་བ། དེ་དེ་དེ། སྐྱིད་འཛོམས། དེ་बारी बारी पकड़, बारी बारी। དེ། དེ་ང་། དེ་དེ་ང་གི་མལ་དེ་ཧམ། དེ། དེ་དེ་དེ། དེ་དེ། དེ་དེ་ཨ་དེ་དེ། ཨང་མོ། आप दोनों का कैमल बड़ा है। ये किन दोनों का कैमल छोटा है। Thank you. ད་གདོང་པ་གདོང་པ་གདོང་པ་ད། ཁྱེད་ཅུང་མ་རེད་རྒྱབ་ལོག་ཏུ་སི་བ། ज़्यादा पीछे मत जाओ बोलते। इतना ठीक है ना? क्या होता है? Yeah, success. Success. Thank you, thank you. དེ་འཇམ་པོ་ཅིག་འགྲམ་པ་འཇམ་པོ་ཅིག་འགྲམ་པ་ལ། འགྲམ་པ་འཇམ་པོ་ཅིག thank you. ཁ་དྲ་ས་ཁོང་ཚོ། Enjoy. Yes. Seden. Enjoy. आजा खाजी दा। Enjoy. Enjoy. आजा खाजी दा। आजा खाजी कैमल दा। ཕར་ཕྱིན་ཟེར། ཨ་ལེ། དེ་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 ཡིན་ཧ་ལེ་དེ། འདི་རྫིག་པོ་འདུག Beautiful. ཁོང་ཚོ་ཡ། འདི་རྡོག་རྡོག་འདི་ཁ་ནས་མར་བླུགས་འདུག། ཌ་བལ་ཧམ་རེད། ཁོང་ཚོ་ཌ་བལ་ཧམ་ལབ། ཨོ་ཁ་ནས་བླུགས་འདུག། ཁོང་ཚོ་གཉིས་ཡོད་རེད། ཁོང་ཚོ་མ་འདྲ་རེད། སྔ་མོ་ཡིན་ད་ད། राजस्थान में भी था। ऊँट और आदमी बराबर नहीं लग रहा है। Video, video, video. དེ། པཱ་ལགས་དེ། པཱ་ལགས་ཀྱི་རྔ་མོང་རྫིག་པོ། དེ་བྱམས་པོ་ཞིག་དེ། དེ། དེ་སྙིང་རྗེ་མ་འདྲ་དེ། སྙིང་རྗེ་མ་འདྲ་རྫིག་པོ། རྫིག་པོ་ད། ང་ལ་པར་བྱས་ཏེ་མོ་བལ་ནས། ཤ་བི་ཌིའོ། པར་ཀིང་ཡིན་ཙང་ཕུཌ་ཀོར་ཊི་ཆུ་དྲུག་ད། I love Ladakh. ཟམ་པ། དེ་ཆང་མང་ཤོས་རྒྱག་སྲིད། I love Ladakh. ཁ་ཤས་དང་ང་ཚོ་བོད་པ་དེ་ནས་མང་པོ་སླེབས་ཤག་འདི་དོ་ལོ་ཡ་ཡ་དང་དེ་ཚང་མ་རེད་དེ། རྒྱས་ར། ད་ད་ཆར་པ་ཤུགས་ཆེན་པོ་དཔེ་རྒྱག་ས། ཆར་པ་ཤུགས་ཆེན་པོ་རྒྱག་ད་གླང་ཆེན་ཨ་མོ་ང་ལ་དེ་ངས་ཚང་མ་མྱངས། བབས་ན་བབས་མ་ཤེས། འགྲོ་ན་བྲོས་མ་ཤེས། དེ་མི་ཚང་མ་ཡིབ་དེར་དེ། Get down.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  Oh my God, that fish. Oh my God, you scream, girl. You scream, girl. ཨོ་ད་དེ་ང་ཚོ་དེ་འདི་མཆོད་རྟེན་སྐོར་ར་སླེབས་ཡིན། མཆོད་རྟེན་སྐོར་ར་སླེབས་ཡོད། འདི་སྐོར་ར་ག་ཚོད་རྒྱབ་རེད། འདི་ག་རེད་ཨ་ལས། ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། དེ། ང་ཚོ་ཚོང་སྐོར་ར། སྐོར་ར་འགྲོ་དེ་ད་ང་ཚོ། खाना हमने भी नहीं लाया ना। ཨོ་ད་དེ། ང་ཚོ་ཧུན་དར། ཧུན་དར་ཚུར་ཡོང་ན་དེ། ཨ་ནི་ང་ཚོ། དེ་ཧུན་དར་ནས་ཚུར་སླེབས་པ་དང་མོར་ཅིག་རེད། དེ་ལ་བཟོ་སྟངས་དེ་ལ། འདི་ཅི་མ་ཎི་ལྷ་ཁང་ཅིག་བྱས་ཡོད་རེད། དེ། ནམ་རྒྱུན་ཁ་སང་ཉི་མ་ཡིན་དུས་ཧ་གོ་མ་སོང་འདི། རྗེ་བཙུན་སྒྲོལ་མ། བྱས་ཡོད་རེད་དེ། རྗེ་བཙུན་སྒྲོལ་མ་དཔེ་ཡག་པོ་ཧུན་འོ་རེད། ཡིན་མདོག་མ་ཐུབ་དེ། རྗེ་བཙུན་སྒྲོལ་མ། ད་ཁོང་ཚོ་བསང་སྐོར་དེ་ཤི་དེ། བསང་འདི་བྱས་ད། ད་དེ་འགྲོ་དེ་ད་ང་ཚོ། དེ་མཆོད་རྟེན་མ་ཎི་རིང་པོ་ཞིག་ད། དེ་མ་ཎི་རིང་པོ་དེ་སྐོར་ར་བདུན་བརྒྱབ་ན། ནི། ཚེ་མཇུག་མ་ལ། མི་ལུས་ཐོབ་དགོས་རེད་ལ། ཚེ་མཇུག་མ་མི་ལུས་ཐོབ་དགོས་རེད་ལ་ས་དེ། ག་ཚོད་བདེན་པ་ཡིན་མིན་ང་ཧ་མ་ད་ཡང་། ད་ཁོང་ཚོ་སྔོན་མ་ནས་མི་ཁོ་རང་ཚོ་གི་ལུང་པའི་མི་གི་ལབ་སྲོལ་ཡོད་རེད་ས་དེ། དེ་འདྲ་ས་དེ་ཆ་ཚང་ཞིག་སྐོར་ར་བརྒྱབ་སྐོར་ར་བདུན། མ་ཎི། མ་ཎི་ཚར་ཚར་ཞིག་འདི་མ་ཎི། འདི་ཆ་ཚང་འདི་མ་ཎི་རིང་མོ་འདུག་མ་ཎི་རིང་མོ་འདི་སྐོར་ར་བདུན་རྒྱག་པ་ཞིག་སྐོར་ར་བདུན། ཡིན་གཅིག་མིན་གཅིག་སྐོར་ར་བདུན་ཅིག་རྒྱག་པ་རེད་ས། འདི་མི་ལུས་ཐོབ་དགོས་རེད་ལགས་སོ་ཚེ་མཇུག་མ། མ་ཎི་པདྨེ་མ་ཎི་པདྨེ་མ་ཎི། ཡ་ད། ང་རང་སྐོར་ར་ཟ་ཡ་ཡིན། ཨོ། ད་ཆར་པ་སིབ་སིབ་འདྲ་ཅིག་རྒྱག་གི་འདུག་ཨོ་ད་འདི་སྒྲོལ་མ་སྐུ་ཞིག་ད། ད་འདི་ད་ཇོ་ལགས་ཤིག་ཐུག་སོང་། ཇོ་ལགས་ཁོ་རང་སྙིང་རྗེ་ད་འདི་གཙང་མ་བཟོས་ཅིག་ད། ཇོ་ལགས་ཁོ་རང་འདི་འདིར་ཞིག་འདི་ལ་ལྟ་རྟོག་བྱེད་ཀྱི་ད་ཁོ་རང་2024ལ་ཁོ་རང་སྐྱེ་དམན་གྲོངས། ནི་སྐྱེ་དམན་གྲོངས་ནས་ནི་བྷི་རེན་སི་ཊོག་ཆགས་འདུག་བྷི་རེན་སི་ཊོག་ཆགས་ནས་ནི་ཐོལ་རྒྱག་ཧོབ་རྒྱག་ཅན་དི་གར་ལ་ཨེར་ལིཕ་བྱས་ནས་གྲོངས་དུས་ཙམ་པ་ལ་ནི་མ་གྲོངས་སྔོན་ལ་ནི་ཁོ་རང་གི་ སྐྱེ་དམན་གྱི་ཨོར་གན་ཌོ་ནེཊ་ཆ་ཚང་ཅིག་བྱས་མིག་ནས་ཆ་ཚང་ཅིག་འདི་བྱས་ནས་ནི་ད་ཁོ་རང་གི་བརྩེ་བའི་ངོས་ནས་ཁོ་རང་སྐྱེ་དམན་ལ་བརྩེ་བ་དེ་གི་ཨ་ནི་རྗེ་བཙུན་སྒྲོལ་མ་གི་སྐུ་དེ་བཞེངས་ཤག་ཨ་ནི་སྐྱེ་དམན་མིང་ལ་ཚེ་བརྟན་དབང་མོ་རེད་ཤག་ཨ་ནི་2024ལ་གྲོངས་འགྲོ། ཨ་ནི་དེ་ཆ་ཚང་བྲིས་ཤིག་དེ། དེ་མི་ལྔ་ལ་ནི་ད་དབང་པོ་གཅིག་གི་དེ་འདྲ་དགོས་ངེས་བྱེད་ར་ནས། འོ་འདི་དགོས་ངེས་ད་མི་ལྔ་ལ་ནི་ཞལ་འདེབས་ཆེད་ཕུལ་བྱས་ནི་དེ། ཨ་ནི་དེ་ཁོ་རང་དྲན་རྟེན་ཆེད་དུ་ཁོ་རང་གི་དེ་སྒྲོལ་མ་བཞེངས་ཤག་རྗེ་བཙུན་སྒྲོལ་མ་ད་ད་ལྟ་འདི་ཆ་ཚང་ཞིག་འདི་གཡས་གཡོན་དེ་ལ་ནི་ཁོ་རང་གི་དྲན་རྟེན་ཆེད་དུ་འདི་ལྟ་ཚང་མ་ལྟ་རྟོག་བྱེད་ཀྱི་འདུག་ཇོ་ལགས་ཁོ་རང་གིས་འདི་ལྟ་རྟོག་བྱེད་འདི་དཔེ་འདི་བྱེད་ཀྱི་འདུག་འོ་འདི་རེད་ཤག་ད་ངའི་བུ་མོ་རྨོ་མོ་མཉམ་དུ་མཉམ་དུ་ཁྲིད་རོགས་དང་ཉ་མ། བུ་མོ་དང་རྨོ་མོ་གཉིས་འཆམ་པོ་ཞུ་བར་ད། རྨོ་མོ་རྒན་པོ་ར་བུ་མོ་ཁྱི་གོ་དེ་ཡིན་ཆེ། ར་མ། རྨོ་མོ་རྒན་པོ་ར་བུ་མོ་ཁྱི་གོ་ར་སྐྱིད་འཛོམས་ཀྱི། རྨོ་མོ་བོ་ཌི་གཱཌ། ད་དེ་མ་ག་རེ་ག་རེ་བབས་ལ་དེ་ཐུར་དུ། དེ། ད་ཨ་མ། ཨ་མ་ང་ཚོ་སྐོར་ར་མཉམ་དུ་རྒྱག་དེ། དེ་སྐྱིད་འཛོམས། ཨ་མ་སྐོར་ར་གསུམ་པ་རེད་སྤེ། ང་སྐོར་ར། ཧེ་ལོ་ལ། ཧེ་ལོ། ཧེ་ལོ་ཧེ་ལོ་ལ་སེ་ཨ་མ་ཡིན། ང་སྐོར་ར་གཅིག་ང་སྐོར་ར་གཉིས་པ་རེད་དེ། ང་ཚོ་སྐོར་ར་གསུམ་པ། མ་པེ་མོ་མ་ནོ། ད་དེ་སྐལ་བཟང་མ་ཎི་ལ་ནི་ཧུན་དར་ནས་ཚུར་སྐྱེལ་ནས་དེ་མ་ཎི་ཆོ་ག་མ་ཎི་སྐོར་ར་མ་ཎི་རིང་མོ་ལ་ཡོད་ར་དེ། ང་ཚོ་ཟངས་དཀར་དེ་ནི་མ་ཎི་རིང་མོ་ལ་ཡོད་རེད། དེ་ལ་སྐལ་བཟང་མ་ཎི་སྐོར་ར་རྒྱག་ལེ་དེ་ཡོད། འདི་དེ་ལ་ཁྱད་ཆོས་ག་རེ་འདུག་ལབ་ན། ནི་སྐོར་ར་བདུན་བརྒྱབ་ན་ནི་ཆ་ཚང་ཞིག་སྐོར་ར་བདུན་ཐེབས་ན་ནི་ཚེ་མཇུག་མ་མི་ལུས་ཐོབ་དགོས་རེད་ལབ་འདི་འདྲ་ཅིག་ལབ་སྲོལ་འདྲ་ཞིག་འདུག་འདི་ག་རེ་ཡིན་ལབ་ན། ནི་སྔོན་མ་བོད་ནས་ཚུར་ཡོང་དུས་ཙམ་པ་ལ་ནི་འདི་ལ་ཆ་ཚང་ཅིག་ནི་སྐོར་ར་རྒྱག་ཡོང་བྱེད་ཀྱི་ཡོད་རོ། སྐོར་ར་རྒྱག་འགྲོ་བྱེད་དགོས་རེད་ས། ནི་སྔོན་མ་ད་སིལ་ཀི་རུཊ་ལབ་ད་དེ་ཚོང་འབྲེལ། ང་ཚོ་ཚོང་འབྲེལ་བྱེད་དུས་སྔོན་མ་སྔོན་མ་སྐབས་ལ་ད་བོད་ཚུར་ཡོང་གོམ་པ་རྒྱག་ཚོང་རྒྱག་གོམ་པ་རྒྱག་ད་དེ་འདྲས་ཅིག་སྐབས་ལ་ད། ཨ་ནི་བོད་ནས་ཚུར་ཡོང་མཁན་དེ་ཚོ་དེ་སྐོར་ར་རྒྱག་ལོག་སོང་། ཕར་ལོག་འགྲོ་ཙམ་པ་ནི་མི་དེ་ཚོ་སྐད་ཆ་དྲི་གི་ཟེར། སྐལ་བཟང་མ་ཎི་ལ་སྐོར་ར་ཐེབས་ཟེར་བ་རེད་ན། སྐལ་བཟང་མ་ཎི་ལ་སྐོར་ར་ཐེབས་སླེབས་ཡོད་ན། ཨ་ནི་མི་དེ་ལ་དེ་གམ་ཟིག་གི་དད་པ་ཡིད་ཆེས་བྱས་ནས་མི་དེ་དཀྱིལ་མ་ལ་བཞག་ཨ་ནི་མི་དེ་ལ་སྐོར་ར་བདུན་ཅིག་རྒྱག་དགོས་རེད་ཟེར། འདི་བྱིན་རླབས་ཐོབ་པའི་ཆེད་དུ། ཨེ་འདྲས་འདྲ་ཞིག་གནའ་སྔ་མོ་ནས་ད་ལབ་སྲོལ་འདྲ་ཞིག་རེད་ཟེར། དེ་འདྲས་ད། ད་ལྟ་འདི་ད་ཧུན་དར་ནས་ཚུར་ལེན་འདི་ཟམ་པ་རམ་འདི་འདུག་ནམ་རྒྱུན་ང་ཚོ་སྦག་སྦག་བཏང་འགྲོ་བསྡད་པ་ར་ཇི་ལྟར་ཧ་གོ་མི་འདུག་གཡུག་བཞག་ཡོད་ར། འོ་དེ་འདྲ་རེད། ད་ལྟ་འདི་ལྟ་རྟོག་ད་ཆ་ཚང་ཞིག་ད་ང་ཚོ་ཀརྨ་ཨིན་ཟ་ཁང་སྦྱིན་བདག་ཁོ་རང་གིས་འདི་ད་ཕྱིས་སུ་ད་འདི་བཟོ་བཅོས་རྒྱག་བྱེད་འདི་ལྟ་རྟོག་ཡག་པོ་བྱེད་ཀྱི་འདུག་ཨ་ནི་ཁོ་རང་གིས་ད་རྗེ་བཙུན་སྒྲོལ་མ་ད་ལྟ་དེ་སྐུ་བཞེངས་འདུག་འདི་འདི་རེད་ཤག་ད་ལྟ་ཁོ་རང་གི་སྐྱེ་དམན་ཡོད་རེད་བ། སྔོན་མ་ཐོལ་རྒྱག་སྒོ་རྒྱག་བྷི་རེན་སི་ཊོག་བྱས་བྱས་ཨ་ནི་ན་ནི་གྲོངས་དུས་ཙམ་པ་ལ་ནི་ཅན་ཌི་གར་སྨན་ཁང་ཁྲིད་ནས་ནི་གྲོངས་རེད་ས། ནི་གྲོངས་དུས་ཙམ་པ་རྗེས་ལ་ནི་ཕྱིས་སུ་ནི་གྲོངས་དུས་ཙམ་པ་ཁོ་རང་གི་ད་ཨོར་གན་ཡོད་ར། ཨོར་གན་ཆ་ཚང་ཞིག་ད་ལྟ་ནི་ཁོ་རང་གི་ཞལ་འདེབས་རྒྱག་བྱས་ཨ་ནི་མི་དེ་དོ་དེ་ཁྲིད་ད་དེ་མི་ལྔ་ལ། ནང་མི་མི་ལྔ་བྱས་པ་ཅིག་ལ་དེ་འདྲ་ཅིག་ལ་ནི། མི་ལྔ་ཅིག་ལ་ནི་ཞལ་འདེབས་བརྒྱབ་ནས་ནི་དེ་ཨོར་གན་ཞལ་འདེབས་བརྒྱབ་རེད་ས། དེ་ཕྱིས་སུ་ནི་དེ་འདྲ་ཁོ་རང་མོ་རང་གི་དྲན་རྟེན་ཅིག་ལ་ནི་ཁོ་རང་གི་འདི་སྒྲོལ་མ་རྗེ་བཙུན་སྒྲོལ་མ་སྐུ་དེ་བཞེངས་བཞག་ཨ་ནི་འདི་འདི་འདྲ་རེད་ཅིག་རེད་ཤག་ལབ་སྲོལ་རེད། ད་ཁོ་རང་གི་ནི་ཁོ་རང་གི་ད་ཁོ་རང་མཉམ་དུ་སྐད་ཆ་བྱུང་། ཁོ་རང་གི་སྙིང་རྗེ་བརྩེ་བ་དང་ཞེ་པོ་ཅིག་སྟོན་བྱས་དེ་འདི་སྐྱེ་དམན་བརྩེ་བ་ཡོད་པ་དེ་སྟོན་བྱས་དེ་འདྲ་ཅིག་བཟོས་བཞེངས་བཞག་ད་ལྟ་ཁོ་རང་ལབ་སྲོལ་ཅིག་ད་ལྟ་ང་རང་ཚོ་ད་ལྟ་བླ་མ་ཟམ་གདོང་རིན་པོ་ཆེ་དང་མང་པོ་ཞིག་ཕེབས་སོང་། རིན་པོ་ཆེ་དེ་ལ་དེ་ཕེབས་མྱོང་ཡོད་རེད་བསམ་ནས་དེ་ཁོ་རང་དེ་ལ་དེ་འདྲས་རེད་ཤག་མ་འོངས་པ་ད་དེ་འདྲས་ཡོང་ངེས་ཡོད་ན་དེ་ལ་དྭགས་ཕྱོགས་ལ་ཧུན་དར་སླེབས་ཡོད་ན་ཧུན་དར་སླེབས་པའི་ཞོར་ཡིན་ན་འདི་མ་ཎི་སྐལ་བཟང་མ་ཎི་དེ་ལ་སྐོར་ར་ཡིན་གཅིག་མིན་གཅིག་སྐོར་ར་བདུན་ཅིག་རྒྱག་རོགས་བྱེད་ལབ་ཡིན། གལ་སྲིད་རྒྱབ་པ་དེ་བྱས་ན་ཁྱེད་རང་ཚོ་ད་ལྟ་ང་ཚོ་བེ་ལ་ཀོ་བི་ལ་ད་ལྟ་ནི་མཆོད་རྟེན་སྐོར་ར་རྒྱག་ཡས་འདི་གི་བྱིན་རླབས་སྨོན་ལམ་འགྲུབ་པའི་འདི་ཡིན་པ་དང་། འདི་ནང་བཞིན་ཡང་སྐལ་བཟང་གླིང་འདི་ལ་ང་ཚོ་དེ་ཡང་ལ་དྭགས་སླེབས་པའི་ཞོར་དང་ནི་ཡ་ཧུན་དར་འདི་དང་ནི་ཡ་སླེབས་པའི་ཞོར་ཡིན་ན་འདི་ལ་ནི་ཚེ་མཇུག་མ་མི་ལུས་འདི་ཐོབ་དགོས་རེད་ཟེར་འདི་རེད་ལབ་སྲོལ་འདུག་ཨ་ནི་སྐོར་ར་རྒྱག་ག་ཕེབས་རོགས་གནང་། ཚང་མ་འདི་ཕེབས་པའི་ཞོར་ལ་གང་ཅི་མང་ཅི་མ་འགྲོ་རོགས་གནང་། ད་ག་རང་དེ་སྐོར་ར་རྒྱག་ཡིན་མིན་ཞིག་སྐོར་ར་བདུན་ཞིག་རྒྱག་རོགས་བྱེད། དེ་རྒྱལ་བ་བྱམས་པ་མཇལ་ཡོད་དོ་དེ། དེ་རྒྱལ་བ་བྱམས་པ་རེད་ཟེར། ཨོ་རྒྱལ་བ་བྱམས་པ། རྒྱལ་བ་བྱམས་པ་མཇལ་ཡོད་དོ་དེ། དེ་ཚོ་རྒྱལ་བ་བྱམས་པ་འདུག་སེ་མཇལ་ཐུབ། དེ་དེ་འདུག་སེ་ད་དེ་ད་ལྟ་སྐལ་བཟང་མ་ཎི་འོག་དེ་ལ་འདུག་སེ་མཆོད་རྟེན་རུ་མཐོང་གི་འདུག་གང་། འོ་དེའི་འོག་དེ་འདྲ་རྒྱལ་བ་བྱམས་པ་མཇལ་འདུག་འདི་དེ་རེད། མ་འདུག་འདུག་མཇལ་རོགས་གནང་། མཇུག་མ་ཕྱིས་སུ་དེ་གླེང་ཡོད་ན་ཡིན་གཅིག་མིན་གཅིག་དུས་སུ་མཇལ་ནས་ཕེབས་རོགས་གནང་ཟེར་ལབ་ཡིན། འཁྱམ་ག་ལས་ཡིན་ན་རེད་ག་རེ་ཡིན་ན་དེ་ལམ་ཁ་ཞོར་ལ་ཞིག་ཁེལ་འགྲོ་གི་འདུག་དེ་འདི་ཚོ་མ་ལ་ནི་བྱིན་རླབས་ཆེན་པོ་རེད་ཤག་སྐལ་བཟང་མ་ཎི་བྱས་འདི་བ་དེ་ལ་རྒྱལ་བ་བྱམས་པ་མཇལ་འདུག་ཟེར་ན་དེ་ལ་ཡིན། ལགས་སོ་ཨ་ནི། ཐུགས་རྗེ་གནང་། ཡ་ད་དེ་མཇལ་ཚར། ད་འདུག་ནག་ཁུང་ཆགས་ཙང་དེ་འདྲའི་དེ་རེད་ཤག་ད་ངའི་བ་དེ་ཆུ། ང་ཚོ་ཡར་ལོག་འགྲོ་ཡ་ཡིན་ཡ། ང་སྐོར་ར་ད་ཚར་མེད་སོང་། ང་ཚོ་བུ་མོ་ང་ཚོ་སྐོར་ར་ཚར་ཚར་རེད། ང་ཚར་རྒྱུ་ཡིན། ཨ་མ་སྐོར་ར་བདུན་རྒྱག་ཚར་སོང་། ཨོ་ད་དེ་ད་རིང་མགྲོན་པོ་རེད་འདུག་ད་མགྲོན་པོ་ཀརྨ་ཨིན་ལ་མགྲོན་པོ་བཏང་སོང་། སྦྱིན་བདག་ཁོ་རང་གི་ཨིན་ཝི་ཊེ་ཤན་སྤྲད་སོང་ད་ད་རིང་ཌའི་རེག་དེ་ང་ཚོ་དེ་ཨང་མོ་པད་མ་སི་པེ་ཤལ་གེ་སི་वो भी मालिक का डायरेक्ट इनविटेशन। VIP से भी बड़ा, मालिक ने डायरेक्ट इनविटेशन। ཨོ་དེ་ཟ་ཁང་ཁྲག་ཁྲག་ཀརྨ་ཨིན། ཨོ་དེ་ཁ་ལག་དེ་བུ་ཕེ་དེ་ཨང་མོ་པད་མ་ཨང་མོ་ཕྲེན་ཌི། ཨ་ཟེ་नाम རྗེ་བཙུན་སྒྲོལ་མ། ཨོ་དཔེ་ད་नाम के हिसाब से पूरा। དེ་ད་སྦྱིན་བདག་ཁོ་རང་གི་འདི་ཞིག་སྐུ་མགྲོན་གྱི་དང་ས་དེ་ཕ་ས་བུ་ཕེ་དེ་ཡེ་རེ་ཚང་མ་དེ་ཞིག་ད་ཚང་པར་དེ་ནག་ངུར་དང་པར་ཐེག་རུ་དེ་ཡིན་འདི་འདྲ་ཞིག་ཡང་དུ་ཁ་ལག་ཟན་ལོག་འགྲོ་གི་ཡོད་སྙིང་རྗེ། ནི་སྦྱིན་བདག་གི་ཁ་ལག་སྐུ་མགྲོན་གྱི་དང་སོང་། ད་དེ་ཚང་མ་དེ་བོན་ཕ་ཡར་བཏང་དེ་དེ་ཤག་ཚང་མ། नहीं, या तो पूछ लो गूगल पे है उनके पास तो। དེ་བོན་ཕ་ཡར། Ladakh Village Artisan Bazaar འདི་དེ་བཞིན་ inaugurated by བཀྲ་ཤིས་རྒྱལ་མཚན། དེ་ཤོབ་ཚང་མ་དེ་ज़्यादातर बंद हो गया लगता है। ये क्या परफ्यूम है? From Ladakh. Kashmiri. Kashmiri design. ये अपना देखता है, दुकान पूरा सामान बंद करके चला गया है। पश्मीना पूरा बड़ा होगा नहीं? अरे, देख, खलास है, देख। बस ले। དེ་ཤིང་ཕོ། Coffee. Coffee cappuccino དེ་ང་ཡིན་པ། ནས་ཀོ་ཧྥི་ཨོར་ཌར་བཏང་ཡིན་ད་དེ། ང་ཚོ་ཀོ་ཧྥི་བཏུང་ཡ། बता, तू भी कभी चैन से सोया चूरा नहीं काटेंगे। इससे बात करना। Thank you. आप लोग सुन पा रहे हैं जो बैठे हैं? इतने उदास क्यों बैठे हैं सर? थोड़ा खुश।